ལྷན་རྒྱས་སྐུ་ཁམས་བཟང་། ང་ཀུ་ཤུ་བྱམས་པ་ཡིན་ད། དེ་རིང་ཁ་སང་གནས་ཚུལ་དེ་འདྲ་ཞིག་སླེབས་འདུག་གས། དཔེ་ཆ་བཞག་པ་ཆ་བཞག་ན་རང་གི་ཀུ་ཤུའི་ཁ་པར་དེ་གློག་སྐུད་བརྒྱུད་བྱས་ཡར་གློག་བསགས་པའི་སྐབས་སུ་རང་གི་དུས་ཚོད་ག་ཚོད་བཞག་པ་ཆ་བཞག་ན་ཁོ་གློག་ཡར་བསགས་བྱེད་ཐུབ་མི་འདུག་ཡང་མིན་ན་ཀུ་ཤུའི་ཁ་པར་དེ་གློག་ཡོད་གི་ཡོད་གི་ག་ཚོད་ཞིག་ཡར་སྤར་ནས་འབར་མ་ཐུབ་པ། ཡང་མིན་ན་ཀུ་ཤུའི་ཁ་པར་དེ་90%་80%གློག་ཡོད་ན་ལས་ཐོལ་རྒྱག་པ་རྒྱག་ལ་རང་བཞིན་གྱིས་མར་ཤི་འགྲོ་འདུག་ག་ཡར་འབར་མ་ཐུབ་པ་ཅིག་འདུག་ག་དེ་འདྲའི་རྒྱུ་མཚན་ག་རེ་ཡིན་ན་ཀུ་ཤུ་བྱམས་པས་ལྷན་རྒྱས་ལ་འགྲེལ་བཤད་ཞིག་རྒྱག་གི་ན། དེར་ཀུ་ཤུ་ཀུང་སི་གི་འགྲེལ་བཤད་ག་འདྲ་རེད་བྱས་པ་ཆ་བཞག་ན། གལ་སྲིད་གནམ་གཤིས་ཀྱི་འདི་ག་རེ་གདུགས་10འི་འོག་ལ་ཡིན་པའི་སྐབས་སུ་ཀུ་ཤུའི་གློག་རྫས་དེ་རང་འགུལ་གྱིས་མར་བསད་བྱས་ལས་ཀ་གཅིག་མེད་ཟེར་འགྲེལ་བཤད་རྒྱག་གི་ཡོད་རེད། དེའི་དོན་དག་གཙོ་བོ་ག་རེ་བྱས་པ་ཆ་བཞག་ན། གནམ་གཤིས་གྲང་མོ་ཞེ་པོ་ཡིན་པའི་སྐབས་སུ་ཀུ་ཤུ་ཁ་པར་དེ་གློག་རྫས་དེ་ཀུ་ཤུའི་ཁ་པར་ལ་གནོད་མ་སྐྱེལ་ཡག་གི་ཆེད་དུ་ཁོ་རང་རང་བཞིན་གྱིས་མར་བསད་འགྲོ་གི་ཡོད་རེད། བྱས་ཙང་གནས་ཚུལ་དེ་འདྲ་ལྷག་པའི་སྐབས་སུ་སེམས་ཁྲལ་བྱེད་དགོས་མ་རེད། ང་ཚོས་ངའི་རྣམ་པ་ཀུ་ཤུའི་ཁ་པར་དེ་ཕུར་བུ་རོ་ར་ཞིག་བཏང་བྱས་ཁོ་ཡར་དྲོད་ལོག་ཙམ་སྟེར་བ་ལ་སོགས་པ། ཡང་མིན་ན་ང་ཚོའི་སྐྲ་སྐམ་ཡག་གི་吹风机ཞིག་འདུག་ག་དེ་འདུག་སེ་བྱས་རྒྱང་རིང་ངང་ནས་སྐར་མ་གཅིག་གཉིས་ཅིག་དེ་ག་འདི་དྲོད་ཏོག་ཙམ་སྤྲད། ཡང་མིན་ན་ཁ་པར་དེ་ཡར་ནང་ལོགས་རང་གི་གཟུགས་པོ་དང་ཐག་ཉེ་ཙམ་ཞིག་བྱས། གང་ལྟར་ཀུ་ཤུའི་ཁ་པར་ལ་དྲོད་ཏོག་ཙམ་སྟེར། དེ་རིང་ཁ་སང་གནམ་གཤིས་གྲང་མོ་རེད། ང་ཚོའི་དུག་ལོག་མཐོ་པོ་ཞེ་པོ་ཞིག་གོན་ག་ཕྱིན་འདུག་ག་ཡིན་ན་ལས་ཀུ་ཤུའི་ཁ་པར་དེ་ཡིན་པ་ཞིག་དེ་བཞག་བྱས་འཁྱག་ཤི་གཏོང་གི་འདུག་ག་བྱས་ཙང་ཀུ་ཤུ་ཁ་པར་ཁོང་ཁྲོ་ཟ་དགོས་ཅིག་ལས་ཀ་ཅིག་མ་རེད་ད། བྱས་ཙང་གལ་སྲིད་གནས་ཚུལ་གློག་ཡར་བསགས་མ་ཐུབ་པ་ལ་སོགས་པ། ཡང་མིན་ན་གློག་ཡོད་གི་ཡོད་གི་ཀུ་ཤུ་ཁ་པར་དེ་ཡར་འབར་མ་ཐུབ་པ། ཡང་མིན་ན་གློག་70%་80%་90ཡོད་ཚད་སྐོར་ལ་ཐོལ་རྒྱག་པ་རྒྱག་ཤི་བའི་བཟོ་འདྲ་ཞིག་བྱེད་ཐུབ་ན་སེམས་ཁྲལ་བྱེད་དགོས་མ་རེད། ངའི་རྣམ་པ་ཀུ་ཤུ་ཁ་པར་ལ་དྲོད་ཞིག་སྟེར་བ་ཆ་བཞག་ན་ན་ཚ་དེ་ཐག་གཅོད་བྱེད་ཐུབ་ད། ལྷན་རྒྱས་ཀྱིས་ཀུ་ཤུ་བྱམས་པ་རྒྱབ་སྐྱོར་བྱེད་པ་ཐུགས་རྗེ་གནང་། དེ་པར་དེ། དགོངས་པ་ཞུ། པར་ར། རེད། དེ་དེ་དེ། ཁྱེད་རྣམ་པ།